ཐུབ་བསྟན་ཆོས་ཉིད་ལགས་ལ་འཚམས་འདྲི་ཞུ་གི་ཡིན། ད་ད་ལྟ་གི་དུས་ཚོད་དེ་བཀྲ་ཤིས་བདེ་ལེགས་ཞུ་ཡས་ད་འདི་འདྲ་གི་གལ་དུས་ཚོད་དེ་འདྲ་མ་རེད་ཤག་རེད་བ། ད་ང་རང་ཚང་མ་གི་མཁྱེན་གྱི་ཡོད་རེད། ད་ད་ལྟ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ནིའུ་ཡོག་གི་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡ་ད་སྐུ་ལུས་མེར་མཆོད་ཕུལ་བའི་གི་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནས་དང་པོ་ཉིད་ལ་ང་ཚོ་ད་ག་འདྲས་གནང་རེད། དེ་འདྲ་དེ་སྒང་ལ་མ་ཕྱིན་སྔོན་ལ་ཡ་ཐུབ་བསྟན་ལགས་ནས་ད་སྤྱིར་བཏང་ནས་ད་བློ་དགའ་རང་བཙན་ལགས་ཁོ་རང་སུ་ཡིན་མེད་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ཨ་ནི་ཁྱེད་རང་དང་ག་འདྲས་ད་འཐབ་རྩོད་ཀྱི་ཐོག་ནས་འབྲེལ་བ་བྱུང་ཡིན་ན་ག་འདྲས་བྱུང་ཡིན་ན་དེ་ཚོ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སེ། ཨོ། ད་ལྟ་དེ་ད་ཞོགས་ཀས་ཆགས་བསྡད་ཤག་ཞོགས་ཀས་གཟའ་པ་སངས་ཀྱི་ཞོགས་ཀས་ཆུ་ཚོད་ཕལ་ཆེར་5་པ་ཡིན་ས་རེད། ད་ང་ཚོ་ངོ་ཤེས་པ་ཟེར་ཡ་དེ་ང་ཚོ་རྒྱ་མི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྐད་འབོད་ལས་འགུལ་སྤེལ་ནས་ང་ཚོ་ངོ་ཤེས་པ་ཆགས་རྒྱུ་རེད། རྒན་བློ་དགའ་ལགས་ཁོ་རང་ཡིན་པ་ཡིན་ན་སྤྱིར་བཏང་ཉི་མ་ཁོ་རང་དགའ་ལྡན་རྒྱ་གར་ནང་ད་ལྟ་འདི་ཡོད་ར་མོན་གྷོ་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྐུ་ཞབས་རེད་ཤག་འདུག་སེ་བྱས་བྱས་ཁོ་རང་ཨ་རི་ལ་ཚུར་བསྡད་ཕེབས། ཨ་ནི་འདི་བ་ལ་ཨ་ནི་འདུག་སེ་བྱས་བྱས་ཨ་ནི་བོད་དོན་འཐབ་རྩོད་རང་ལ་ཨ་ནི་སྐུ་ལས་སྐྱོན་བྱས་གནང་བསྡད་མཁན་ཅིག་རེད། ཨ་ནི་ང་ཚོ་འདི་འདྲའི་ཐོག་ནས་ཁོ་རང་ཅིག་གཞོན་ནུ་རེད། ཨ་ནི་འདི་བ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་འདི་བ་ཚོགས་པ་ཚང་མ་ནང་ལ་ཁོ་རང་ཕྱག་ལས་གནང་བྱས། ཕྱག་ལས་རབ་དང་རིམ་པ་ཞེ་དྲག་གནང་བསྡད་མཁན་ཅིག་རེད། ཨ་ནི་ཅིག་དུས་ཚོད་གང་ཡོད་ལ་ཨ་ནི་ཅིག་སྤྱི་པའི་རྩ་དོན་རང་གི་ཐོག་ལ་སྐུ་ལས་སྐྱོན་བྱས་ཕེབས་བསྡད་མཁན་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ཁོ་རང་སྤྱིར་བཏང་ནིའུ་ཡོག་དེ་ཚོགས་པ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཁོ་རང་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། ཚོགས་གཙོ་ལས་ཐོག་ཆགས་བསྡད་ཡོད་རེད། ཚོགས་གཙོ་ཕལ་ཆེར་ལོ་4་ཞིག་གནང་ཡོད་ས་ཡོད། འོ་འདུག་སེ་རེད། ཨ་ནི་ད་ང་ཚོ་འདུག་སེ་བྱས་བྱས་ད་གང་ཅི་ཁྲོམ་གཞུང་དཀྱིལ་ལ་སྐད་འབོད་དང་འདི་འདྲས་ལ་ཨ་ནི་ངོ་ཤེས་པ་ཆགས་བསྡད་པ་དེ་འདྲས་རེད། ཨ་ནི་ལགས་སོ། ཁོ་རང་ང་ལ་དུས་རྒྱུན་ནས་ཞེ་དྲག་གི་འདི་བྱེད་ཀྱི་རེད། རྩིས་པོ་འདྲ་བོ་ཅིག་བྱེད་ཀྱི་རེད། རྒན་ཁོ་རང་གིས་ང་ལ་ཞེ་དྲག་གི་རྩིས་པོ་འདྲ་བོ་བྱས་བྱས་ཨ་ནི་ག་པར་ཡོད་ག་རེ་བྱེད་ཀྱི་ཡོད་ཟེར་བྱས་དེ་བྱས། ད་རིང་ཁོ་རང་ཐབས་བརྒྱ་དགུ་བརྒྱ་འདྲ་བོ་བྱས། ཆུ་ཚོད་5་དང་སྐར་མ་38་ཙམ་ལ་ང་ལ་ཁ་པར་འབྱོར། ཁ་པར་འབྱོར་དུས་ག་ནས་ལམ་སང་ངས་རྒན་ཁོ་རང་ལ་འདི་ཞུས་པ་ཡིན། ཨ་ནི་རྒན། ཁ་སང་ངས་ཞལ་པར་ཕུལ་ཡིན་པ། རྒན་ཁྱེད་རང་ཞལ་པར་རྒྱག་གི་མི་འདུག་ཨ་ཞུས་ཡིན་པས། འོ། རི་སྒང་དུ་བ་ཅིག་ཡོད་གསུང་གི་འདུག་ད་རྒྱུ་མཚན་ག་རེ་ཤེས་ཀྱི་མེད་རེད་བ། ཨ་ནི་འདི་འདྲ་བྱས་བྱས་ལམ་སང་ཨ་ནི་རྒན་གྱིས། ཨ་ནི། ད་ཐུབ་བསྟན་ང་གཉིས། ང་ཚོ་སློབ་སྦྱོང་དེ་དགོས་ཀྱི་འདུག་ཨ། ད་ང་སློབ་སྦྱོང་མེད་ནི་དཔེ་དཀའ་ངལ་འདུག་སློབ་སྦྱོང་མེད་དེ་གི་དཔེ་དཀའ་ངལ་ཆེན་པོ་འདུག་འོ་འདི་ཁོ་རང་གིས་དང་པོ་ད་གསུང་སྐད་ཤོད་སྟངས་འདྲ་པོ་དེ་འོ་འདི་འདྲ་གསུང་གི་འདུག་ད་རྒན་ང་གཉིས་གཅིག་པ་གཅིག་རྐྱང་རེད། ང་གལ་ཡོད་མ་རེད། ཡིན་པ་ཡིན་ནའི་རྒན་ཁྱེད་རང་དངོས་གནས་བློས་གཏོང་ཞེ་པོ་བྱས་བྱས་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་རྒྱལ་ཁབ་མི་རིགས་རྩ་དོན། ལྷག་དོན་དུ་ཨ་ནི་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་རང་བཙན་རང་གི་ཐོག་ལ་ཨ་ནི་རྒན་ཁྱེད་རང་སྐུ་ལས་བསྐྱོན་བྱས་པའི་དུས་དང་རྣམ་པ་ཀུན་ཏུ་བློས་གཏོང་ཆེན་པོ་གནང་བསྡད་མཁན་ཅིག་རེད། འདི་ལས་ལྷག་པ་དགོས་ཡ་ཁོ་རང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འགྲུབ་ཀྱི་ཡོད་རེད་ལ། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་དེ་ད་ག་རང་རེད། བོད་མི་160་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་གི་ཨ་ནི་དམིགས་ཡུལ་དེ་ད་ག་རང་རེད། ང་ཚོའི་གི་འཐབ་རྩོད་བྱེད་སྟངས་དེ་ནོར་ཡོད་མ་རེད། ད་ག་རང་བྱས་ན་འགྲིག་གི་ཡོད་རེད། རྒན་ད་རེས་ཚ་བ་ཞེ་པོ་ཅིག་ཡོད་རེད། རྒན་རྔུལ་ནག་ཞེ་པོ་བརྒྱབ་ཤག་ཞུས་ཡིན་པ། རྒན་རྔུལ་ནག་ཞེ་པོ་བརྒྱབ་ཤག་འོ་ད་ང་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་སླེབས་བསྡད་ཡོད། ཨ་ནི། ཁྱེད་རང་མཉམ་དུ་ཏོག་ཙམ་སྐད་ཆ་བཤད་ན་བསམ་དྲན་བྱུང་། གསུང་གི་འདུག་ཨ་ནི་ང་གཉིས་ཅུང་འགྲོ་མི་འགྲོ་དེ་བ་ཏོག་ཙམ་རྒན་ཁོ་རང་སྡུག་སྐད་འདྲ་བོ་ཞེ་དྲག་རྒྱག་གི་འདུག་དཀའ་ངལ་ཡོད་པའི་ཡོད་ར། ང་ཚོ་བོད་པ་ནང་ཁོངས་ལ་ཨ་ནི་ཅིག་མཐུན་འབྲེལ་མེད་པ་དང་། ལྷག་དོན་དུ་རྒྱ་ནག་གུང་ཁྲན་ཏང་ལ་ཨ་ནི་ད་ང་ཚོ་ལ་ཁྱོན་ནས་ཡ་རྒྱག་གི་མི་འདུག་ ད་ང་ཚོ་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་ཟེར་བྱས་བྱས་འོ་འདི་གསུང་གི་འདུག་ད་གལ་ཆེན་པོ་མ་རེད། རྒན་ང་ཚོ་ད་ལྟ་ག་རེ་གནང་པ་དེ་རང་འཇགས་མུ་མཐུད་ནས་གནང་བསྡད་ཡ་རེད། ཨ་ནི་ལྷག་དོན་དུ་འཕྲོད་བསྟེན་ཡག་པོ་གནང་རོགས་གནང་། རྒན་ཁྱེད་རང་། རྒན་གྱིས་ཐ་མག་མཆོད་ཁ་ཐུག་ཁོ་རང་ཐ་མག་མཆོད་ཀྱི་འདུག་ངས་ཐ་མག་དེ་མ་མཆོད་རྒན། རྒན་ཁྱེད་རང་ཐ་མག་སྤངས་མ་རེད་པས་ཞུས་ཡིན། ང་ཐ་མག་སྤང་རྒྱུ་མ་བྱུང་། ང་དེ་ཆང་ཨ་རག་དེ་སྤངས་པ་ཡིན། ཐ་མག་སྤངས་མེད་གསུང་གི་འདུག་ཨ་ལས་ཞུས། ཨ་ནི་ཕྱག་གཡས་པ་དེ་ལ་ཁོ་རང་ལྐོག་ཅིག་བསྣམས་བསྡད་ཤག་ལྐོག་ཨོ་ལྐོག་ནག་པོ་ཅིག་མཆོད་ཀྱི་འདུག་ད་ལྐོག་ཡིན་གྱི་རེད་བ། ད་ཧ་གོ་གི་མེད། ལྐོག་ཡིན་ན་མེད་ན་ལྐོག་གི་འགྱིག་དམ་དེ་རེད་ཤག་འོ་འདི་མཆོད་ཀྱི་མཆོད་ཀྱི་ཐ་མག་འཐེན་བྱས་འདི་བྱས། ངས་ལབ་རྒན་འདི་མ་མཆོད་གཟུགས་པོ་ལ་ཡག་པོ་ཡོད་མ་རེད། ད་ང་ཚོ་ཏོག་ཙམ་འཐབ་རྩོད་འདི་གལ་ཆེན་པོ་རེད། ཨ་ནི་འཕྲོད་བསྟེན་བྱེད་ཡ་གལ་ཆེན་པོ་རེད་ཞུས་ཡིན་པ། འདི་བྱེད་དུས། ཨོ་རེད་རེད་རེད། བདེན་པ་རེད། ད་ཡིན་ནའི། ང་གཉིས་མཉམ་དུ་པར་ཞིག་རྒྱག་གི་ཡིན། ད་པར་ཞིག་བརྒྱབ་ན་འགྲིག་གི་རེད་པས་ཟེར་ཁོ་རང་གིས། འགྲིག་གི་རེད་ཞུས་པ་ཡིན། ཨ་ནི་ཁོ་རང་ང་ལ་པར་ཁ་ཤས་ཤིག་བརྒྱབ་བྱས། ངས་ཁྱེད་རང་ལ་ཚུར་བཏང་བཞག་གི་ཡིན་ད་ཟེར། ཨ་ནི་ངས་ཁྱེད་རང་པར་ཞིག་རྒྱག་དགོས་ཟེར་ངས་ཕར་ཅིག་བརྒྱབ་ཡིན་པ། འོ་འདུག་ཟེར་ང་གཉིས་མཐའ་མ་པར་རེ་རེ་རྒྱབ་རྒྱུ་བྱུང་། འདི་བརྒྱབ་ནས་ཆུ་ཚོད་5་དང་འདི་དེ་བྱེད་དུས་ག་ནས་ཨ་ནི་5་དང་སྐར་མ་48་ལ་ཨ་ནི་ཁོ་རང་སྐུ་ལུས་མེ་མཆོད་ཕུལ་ཤག་འདི་ཐད་གཏོང་དེ་འདུག་བ། འགྲོ་བསྡད་ཀྱི་འདུག་བ། ཨ་ནི་སྐར་མ་48་ཙམ་ལ་ཁོ་རང་སྐུ་ལུས་མེ་མཆོད་ཕུལ། 7་དང་སྐར་མ་ག་ཚོད་རེད། ཁོང་ཚོ་12། 7་དང་སྐར་མ་4་ཙམ་ལ་ཨ་ནི་ཁོ་རང་དགོང་དག་ཆུ་ཚོད་7་དང་སྐར་མ་4་ལ་གྲོངས་ཤག་ད་འདི་བར་ཕལ་ཆེར་ཆུ་ཚོད་2་ཙམ་མ་གཏོགས་བསྡད་མི་འདུག་བ། ད་ད་རེས་གནས་ཚུལ་འདྲ་པོ་འདྲ་པོ་འདི་འདྲ་ཅིག་རེད་ལགས་འོ། ལགས་སོ། ད་འདི་ཞུ་དུས་ག་ལ་ཁོ་རང་གི་སྐུ་ལུས་མེ་མཆོད་མ་ཕུལ་གྱི་ད་སྐར་མ་10་གི་སྔོན་ལ་ཁྱེད་རང་མཉམ་དུ་ད་ང་ཚོ་བརྙན་གྱི་ཐོག་ནས་འདུག་ཟེར་ནས་བཀའ་མོལ་གནང་ཡོད་རེད་བ་ལགས། རེད་རེད་རེད། ཁོ་རང་ང་གཅིག་པུ་རེད་མི་འདུག་ཁོ་རང་གི་ད་དེ་འཆམ་པོ་ཡོད་ས་ཁ་ཤས་ཅིག་ལ་ཁོ་རང་ཞལ་པར་ཕུལ་ཤག་ཞལ་པར་ཕུལ་བ་མ་ཟད་ཞལ་པར་དེ་གདོང་པ་ལྟ་ནས་ཁ་པར་དེ་བྱས་ཤག་སྐད་ཆ་བཤད་ཤག་ཨ་ནི་པར་རྒྱབ་ཚང་མ་བྱས་ཤག་ལགས་སོ། ཨ་ནི་ཁོ་རང་འདི་སྔོན་ནས་ད་རྣམ་པ་ཚོ་དུས་རྒྱུན་ནས་བཀའ་མོལ་ཡོང་བསྡད་དུས་འདི་སྔོན་ནས་ཁོ་རང་གིས་ད་བོད་དོན་ཐོག་ལ་འཐབ་རྩོད་དང་ལས་འགུལ་དང་དེ་འདྲ་ཉི་མ་རྟག་པར་དུས་རྒྱུན་དུ་གནང་བཞུགས་ཀྱི་ཡོད་རེད། ད་སྐུ་ལུས་ད་རང་ལུས་མེར་སྲེག་བཏང་ཡས་དེ་འདྲས་ཀྱི་ཅིག་གནང་གི་རེད་བསམ་བསམ་འདྲ་བོ་གི་ཅིག་རྟགས་མཚན་འདྲ་བོ་དང་ཁོ་རང་གི་བཀའ་མོལ་གསུང་ཕྱོགས་དེ་འདྲ་བྱུང་སོང་བས་ལགས། ད་ཞུས་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་ད། ང་ཚོ་ག་དུས་ནས་ལས་འགུལ་ག་པ་ཡིན་ནའི་མཉམ་དུ་རེད། ཝ་ཤིང་ཊོན་ཌི་སི་དུ་བ་ཅིག་ལ་ག་རེ་ནས་བྱེད་དགོས་རེད། བྱེད་བཞག་དགོས་ཟེར་ཡ་འདྲ་བོ་དེ་འདྲ་མང་པོ་གསུང་མྱོང་ཡོད། ད་ང་ཚོ་ཐབས་ཤེས་གང་ཡང་མི་འདུག་ཨ། ག་རེ་ནས་ཅིག་བྱེད་བཞག་དགོས་རེད་ཟེར་བྱས་ཁོ་རང་གིས་འདི་གསུང་། གང་ཅི། ཁོ་རང་ལྟོ་བའི་ནང་ལ་ག་དུས་ནས་བོད་རྒྱལ་དར་དེ་འཁྱེར་གྱི་པ་འདྲ་བོ་ཅིག་རེད། འཁྱེར་གྱི་པ་འདྲ་བོ་ཅིག་རེད། མོ་དེ་འདྲ་བྱས་རྗེས་གང་ཅི་ཁོ་རང་གིས་བློས་གཏོང་བྱེད་ཡ་གི་ཁོ་རང་སྔོན་མ་ནས་ཐག་གཅོད་ཟིན་པ་འདྲ་བོ་ཅིག་རེད་བསམ་དྲན་གྱི་འདུག་ང་ལ་སྔོན་མ་ནས་ཝ་ཤིང་ཊོན་ཌི་སི་དུ་བ་ལ་ཁོ་རང་བཀའ་མོལ་དེ་འདྲའི་གསུང་མྱོང་ཡོད། མེ་སྲེག་བཏང་གི་ཟེར་མཁན་གསུངས་མ་སོང་སྟེ། ད་ང་ཚོ་བློས་གཏོང་བྱེད་དགོས་འདུག་ཟེར་བྱས་འོ་དེ་གསུང་མྱོང་ཡོད། དུས་རྒྱུན་དུ་འདི་བ་ནས་ད་ང་ཚོ་སྤྱི་ཚོགས་འདི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཅིག་གི་ད་ངོ་ཚ་ཡ་རེད་འདུག་ཨ་ཟེར་བྱས་བྱས། ཨ་ནི་བོད་ནང་ད་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་ངོ་ཚ་ཡ་རེད་འདུག་ཨ་ཟེར་བྱས་ག་དུས་ནས་གསུངས་བསྡད་ཀྱི་རེད། ཨ་ནི་དེ་བཀའ་མོལ་འདི་དུས་ཡུན་ག་ཚོད་རིང་ག་གནང་ཡོད་ན། ཕལ་ཆེར་སྐར་མ་10་བཤད་མེད་འགྲོ། ད་ད་ལྟ་ཐུབ་བསྟན་ལགས་ཕལ་ཆེར་ཕ་གི་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་ས་ཀྱི་ས་ཚིགས་རང་ལ་ད་ལྟ་མུ་མཐུད་ནས་ཞོགས་ཀའི་ཆུ་ཚོད་5་པ་ཡིན་ནའི་ཕ་གིར་བཞུགས་ནས་ཡོད་ས་རེད་བ། ད་ད་ལྟའི་ཆ་ལ་ཕ་གི་ད་ཁོ་རང་ང་རང་ཚོ་བོད་མི་མང་ཚོགས་མང་པོ་ཅིག་ཕེབས་ཤག་འདི་སྔོན་ལ་ཁོ་རང་ཚོ་གི་མཆོད་མེ་ཕུལ་དེ་འདྲ་མང་པོ་ཅིག་གནང་ཤག་ཁྱེད་རང་ད་ལྟ་ཕ་གིར་མུ་མཐུད་ནས་བཞུགས་ཡོད་པས་ལགས། ཨོ་ཡོད། ད་ངས་དེ་ཁྱེད་རང་ལ་སྤྱན་འབུལ་ཅིག་ཞུ་དགོས། ད་སྐྱབས་ཁོ་རང་སྙིང་རྗེ། ད་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་ས་དེ་ལ་རྣམ་པ་ཚོ་ལ་ཅིག་ཞུ་དགོས། ཨ་ནི་ང་ཚོ་དེ་ད་ལྟ་མི་དྲུག་འདུག་ད་ད་རང་ཐོ་རངས་བར་དུ་ད་ལྟ་བར་དུ་བསྡད་བསྡད་མཁན་མི་དྲུག་འདུག་ད་ཁོ་རང་ཚོ་ང་དེ་ནིའུ་ཡོག་ནས་རེད། ཨ་ནི་ང་ཕི་ལ་ཌེལ་ཕི་ཡ་ནས་རེད་བ། ད་ང་ཚོ་མི་དྲུག་དེ་བོད་མི་ས་ཡ་དྲུག་གི་ མཚོན་དོན་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཁོ་རང་ཚོ་དྲུག་དེ་གཅིག་ང་ལ་ཨ་ཞང་ཁོ་རང་ག་དུས་ཡིན་ནའི་ཡོད་ཡོད་པ་རེད། ལས་འགུལ་ལ་ག་དུས་ཡིན་ནའི་ཡོད་རེད། ཨ་ནི་ཁོ་རང་ཚོ་དེ་ཁོ་རང་ཚོ་འདི་པ་ཁོ་རང་ཚོ་ནང་མི་རེད། ཁོ་རང་ཚོ་ནང་མི་བྱས། ཨ་ནི། འདི་ཁོ་རང་གི་ཕལ་ཆེར་ན་བཟའ་མཆོད་ཡས་དེ་ཡིན་ས་རེད་བ་ལ། སྐུ་ལུས་མེ་མཆོད་ཕུལ་བའི་སྐབས་སུ། སྟོད་ཐུང་དེ། འོ་འདི་སྟོད་ཐུང་དེ། ང་ཚོའི་དེ་ལ་དང་པོ་མོ་རང་ཕེབས་ཤག་ཁྱེད་རང་མཚན་ངོ་སྤྲོད་ཅིག་གནང་དང་། བཀྲ་ཤིས་དཔལ་མོ་ཡིན། ཨོ། དེ་དང་པོ་རང་ནས་ད་བོད་པ་དང་པོ་མོ་རང་ཕེབས་ཤག་ཨ་ནི་འདི་བྱས་དེ་མཉམ་འབྲེལ་རྒྱལ་ཚོགས་འདི་འདི་དང་འདི་བྱས་རེད་བ། ཨ་ནི་དེ་ཁོ་རང་སྐུ་ལུས་མཆོད་མེ་ཕུལ་ས་དེ་དེ་རེད་ད། དང་པོ་ཁོ་རང་ཕན་ཚུན་ཕ་གི་ཁང་པ་འདིའི་འོག་དེ་བསྡད་འདུག་བ། ང་ལ་སྐད་ཆ་བཤད་དུས་ཁོ་རང་ཕ་གི་འོག་དེ་བསྡད་ཤག་ཕ་གི་སྡིངས་ཆ་དེ་འོག་འདི་ཚོ་ཤར་རྒྱག་ཁོ་རང་འདི་བྱེད་ཚར་དུས་ཕྱུ་པ་འདྲ་གོན་འདུག་བ། ཕྱུ་པ་གོན་བོད་རྒྱལ་དར་འཁྱེར་བྱས་བོད་རྒྱལ་དར་དེ་བཙུགས་འདུག་བ། ལམ་སང་དེ་བོད་རྒྱལ་དར་དེ་བཙུགས་འདུག་བ། ཨོ་དེ་བོད་རྒྱལ་དར་དེ་བཙུགས་ནས་ཚུར་སླེབས་རྗེས་སྐར་མ་གཅིག་གཉིས་ནང་ལོགས་ལ་ཚུར་ཕེབས་བྱས་ལམ་སང་ད་ག་རང་ལ་འདི་བྱས་བྱས། དེ་ལ། དེ་ལ་མཆོད་མེ་ཕུལ་རེད། ད་དེ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་རྫུན་བཟོ་དང་རྫུན་གཏམ་བཤད་བྱས། ཨ་ནི་མི་སེམས་པ་ཐང་པོ་ཡོད་མ་རེད་ཟེར་ཡ་འདྲ་པོ་དེ་འདྲའི་ནིའུ་ཡོག་གི་གསར་འགྱུར་ནང་ལ་དེ་འདྲའི་བཀོད་འདུག་ག་ཨ་ནི་ཡང་མི་ཁག་ཅིག་གིས་ཨ་ནི་ཡང་ཁོས་གི་ཁོ་རང་མ་གྲོངས་སྔོན་ནས་ཁོ་རང་གི་ཞལ་ཆེམས་མང་པོ་བཞག་ཡོད་བཞག་འདུག་ག་ཞལ་ཆེམས་ལའོ་ལའོ། རང་བཙན་རང་གི་ཐོག་ལ་ད་ལྟ་བར་དུ་ཁོ་རང་ཕྱག་ལ་རང་བཙན་བྲིས་ཡོད་རེད། ཨ་ནི་ཁོ་རང་གི་ཨ་ནི་ག་ཞུ་དགོས་རེད། དངོས་གནས་ཡིན། ཡར་ལངས་ནས་རང་བཙན་རེད། མར་ཉལ་ནས་རང་བཙན་རེད། རང་བཙན་རང་གི་ཐོག་ལ་སྐུ་ལས་བསྐྱོན་བསྡད་མཁན་མི་སྣ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་གསར་འགྱུར་བརྒྱུད་ལམ་ཁག་དེ་གའི་ནང་ལ་ཏོག་ཙམ་འགྱུར་བ་བཏང་བྱས། ཨ་ནི་ཅིག་རང་བཙན་ཐོག་ལ་བཤད་ཡ་ལ་ཏོག་ཙམ་འཛེམ་ཟོན་བྱེད་བསྡད་མཁན་འདྲ་པོ་ཅིག་འོ་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་གནས་རྫུན་མ་བཤད་ནས་ཆོག་ས་གང་ཡང་ཡོད་མ་རེད་པ། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ཡིན་པ་ཡིན་ན་མངོན་འདོད་དེ་ལ་རང་དབང་རང་བཙན་རེད། བོད་མི་160་གི་སྐུ་ལུས་མེ་མཆོད་ཕུལ་བའི་སྐབས་ལ་ཡིན་ནའི་འབོད་སྒྲ་ཚང་མ་རང་དབང་དགོས་ཀྱི་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཀྱི་འདུག་ཟེར་འབོད་སྒྲ་ད་ག་རང་རེད། འོ་ད་འབོད་སྒྲ་འདིའི་ཐོག་ལ་ད་རིང་ཁོ་རང་འདས་པོ་ཁོ་རང་ཡིན་པ་ཡིན་ནའི་འབོད་སྒྲ་ད་ག་རང་སྒྲོག་བྱས། ཨ་ནི་དེ་ལ་ཏག་ཏག་ལ་མེད་དུས་ག་ནས་ཁོ་རང་མཉེན་ཆས་དེ་ཕ་གི་ནས་བཙུགས་བཞག་འདུག་ག་ཕ་གི་ནས་ཁོ་རང་ལག་ཐོག་ཁ་པར་ཕ་ནས་བཙུགས། ཨ་ནི་འདུག་བྱས་བྱས་ཁོ་རང་དེ་ལ་འདི་བྱས་བྱས་མཆོད་མེ་དེ་ཕུལ་འདུག་ག་འོ་འདི་རེད། འདི་དུས་ག་ནས་ད་ང་རང་ཚོ་ཚང་མས་ཀྱི་ཨ་ནི་ངེས་པར་དུ་ཅིག་གསར་འགྱུར་འདི་དྲང་པོ་བཀོད་དགོས་ཡ་དེ། བདེན་པ་བདེན་ཐུག་བཀོད་དགོས་ཡ་དེ་ངས་གལ་ཆེན་པོ་ཞེ་དྲག་མཇལ་གྱི་འདུག་འོ་འདི་འདྲ་ཞིག་ཞུ་འདོད་བྱུང་། ལགས་འོང་། ལགས་སོ་ལགས་སོ། ད་ད་ལྟའི་ཆ་ལ་ཁོ་རང་ད་སྐུ་ཚེ་མ་ཟིན་པ་འདི་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཕལ་ཆེར་ཁོ་རང་གི་སྐུ་ཕུང་དང་འདི་གའི་སྨན་ཁང་རང་ལ་བྱས་བྱས་ད་ལྟ་མར་རག་གི་མེད་ས་རེད་བ་ལ། ད་འདི་གཞུག་ནས་མར་ད་ད་ལྟ་གི་ཞུགས་འབུལ་གནང་ཡ་ད་འདི་འདྲའི་སྐོར་ལ་ཁྱེད་བཀའ་མོལ་བྱུང་སོང་བས། ད་ལྟའི་ཆ་ལ་ད་ག་རེ་བཀའ་མོལ་གནང་བསྡད་ཡོད་ན་ཕ་གི་ལ། ད་འདི་གཙོ་བོ་འདྲ་པོ་དེ་ང་རང་ཚོ་ས་གནས་བོད་གཞོན་ནུ་ལྷན་ཚོགས་དང་ཨ་ནི་ང་རང་ཚོ་སྤྲེའུ་སྐྱིད་སྡུག་ཡོད་རེད། ཁོ་རང་སྤྲེའུ་ཡིན་ན་སྤྲེའུ་སྐྱིད་སྡུག་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གིས་ད་ཐུགས་འགན་བཞེས་བྱས་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་ཡར་མར་ཕྱི་ལོགས་ལ་འབྲེལ་བ་བྱས་རེད། འདི་གའི་ཐོག་ལ་ཁོ་རང་ཚོ་གིས་ད་གང་ཅི་ཚང་མས་གི་ཧ་རུ་བུ་རུ་གནང་གི་འདུག་ཡིན་པ་ཡིན་ནའི་ད་ཅི་གནས་ཚུལ་གོ་ཡ་ཅིག་ལ་ཁོ་རང་ཚོ་གིས་ད་ལྟ་ཁོ་རང་གི་ཐོག་ལ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད། སྐུ་གཟུགས་དང་ཚང་མ་ལ་ཞིབ་འཇུག་བྱས་བྱས། ཨ་ནི་ཞིབ་འཇུག་མཐར་ཕྱིན་པ་ཚར་སོང་ན་ཨ་ནི་གཅིག་བྱས་ན་སང་ཉིན་ཟིན་མ་སྐུ་ཕུང་དེ་མར་གནང་གི་རེད་ཞེས་བྱས་འོ་འདི་གསུང་གི་འདུག་ལགས་སོ་ལགས་སོ། ཐུབ་བསྟན་ཆོས་ཉིད་ལགས། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ད་ད་ལྟ་ཕ་ད་ལྟའི་ཕར་བཞུགས་མཁན་ཡིན་པས་ཕ་གི་རང་ས་ཕ་གི་ས་ཚིགས་དེ་ལ། ལགས་འོང་། ད་ད་རིང་དེ་སྤྱིར་བཏང་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་ལ་དེ་རིང་ཨ་རིའི་རང་བཙན་ཐོབ་པའི་ཉིན་མོ་སང་ཉིན་ཆགས་ཀྱི་ཡོད་རེད། དེ་མིན་ད་རིང་ཉི་མ་གཅིག་སྔོན་ལ་དེ་བྱས་བྱས་ཕ་གི་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཡི་གེ་ལ་ལས་འགུལ་ཡོད་རེད། དེ་ཡིན་པ་ཡིན་ནའི་ད་ངེད་ལ་གལ་ཆེ་དོན་ཆེ་བྱས་བྱས་ཚང་མ་གལ་ཆེན་པོ་རེད། དེ་ནས་ད་རིང་ཁོ་རང་ང་ལ་མཐའ་མའི་གི་ཨ་ནི་ཁ་ཆེམས་འདྲ་པོ་ཅིག་བཞག་བྱས་ང་ཚ་ལ་ དེ་བྱས་པ་དེ་ལ་བརྟེན་ནས་ཨ་ནི་ང་དེ་སྙིང་རྗེ་ཁོ་རང་གི་རྣམ་ཤེས་དེ་ཡོད་ཡོད་ལ་འཁོར་དེ་ཡོད། དེ་སེམས་པ་མ་བཟོད་དེ་ང་དེ་སྙིང་རྗེ། གཞན་ང་ཚོ་ཚང་མ་ནང་མི་སྤུན་སྤུན་ཀྱག་མང་པོ་ཡོད་རེད་པ། ཁོ་རང་ལ་གང་ཡང་ཡོད་མ་རེད། མི་སྤོས་ནང་བཞིན་ཅིག་རེད། ཁོ་རང་ཚ་མོ་ཅིག་མ་གཏོགས་ཡོད་མ་རེད་ཟེར། ཚ་མོ་དེ་ད་ཅིག་སྔ་ས་ས་ལ་ལོག་སོང་སྙིང་རྗེ། ཨ་ནི་འོ་དེ་འདྲ་ཡིན་དུས་ག་ནས་ད་ང་ཚོ་འཐབ་གྲོགས་གཅིག་པ་རེད། དེ་གས་ནི་ཁོ་རང་རྣམ་ཤེས་དེ་ཡོད་འདུག་ཁོག་དེ་ཡོད་གི་རེད་སྙིང་རྗེ། དེ་གི་ང་དེ་སེམས་པ་མ་བཟོད་ནས་དེ་ཡིན། ཨོ་གང་ཐུབ་ཐུབ་དེ་ཡིན། ལའོ། ལགས་སོ། ལགས་སོ། ལགས་སོ་ཐུབ་བསྟན་ལགས། ཨ་ནི་ད་རང་མཚམས་བཞག་ཡིན། ཐུགས་རྗེ་གནང་ཐུབ་བསྟན་ལགས། ཨོ་ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་གོ། རྣམ་པ་ཚོ་ཐུགས་སྣང་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ།